གདམ་ག་ཁ་ཚིག་ཤིན་ཏུ་གལ་ཆེ་ཤོས་གཅིག་གདགས་གཞི་བཏགས་ཆོས་དེ་རེད། རེད་བ། ད་གདགས་གཞི་བཏགས་ཆོས་སྐོར་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཡོད་རེད། ད་གདགས་གཞི་བཏགས་ཆོས་སྐོར་དེ། སྤྱིར་བཏང་གདགས་གཞི་བཏགས་ཆོས་ཀྱི་སྐོར་དེ། རྒན་ཁྲི་རྡོར་གྱི་དབུ་མའི་གི་མཐའ་དཔྱོད་དེའི་ནང་ལོགས་ལ་གདགས་གཞི་བཏགས་ཆོས་ཀྱི་སྐོར་དེ་ཞིབ་ཚགས་པོ་བྲིས་ཡོད་རེད། རེད་བ། སྤྱིར་བཏང་དེ་སྐབས་དེ་དུས་ཁྲིད་དེ་རེད། ང་རང་དབུ་མ་རྩོད་དུ་རྩོད་བཞིན་པའི་སྐབས་ལ་རེད། དེ་དུས་ཀྱི་ཁྲིད་དེ་རེད། གནས་སྟངས་མང་པོ་དེ་ས་ས་ཏིག་ཏིག་བློ་ལ་ཡོད་རེད། སྤྱིར་བཏང་གདགས་གཞི་བཏགས་ཆོས་སྐོར་དེ་དཔེ་མི་སྲིད་ཀྱི་ད་གལ་གནད་ཆེན་པོ་དང་། གདགས་གཞི་བཏགས་ཆོས་ཀྱི་སྐོར་དེ་དབུ་མའི་ལྟ་བ་གཏན་ལ་འབེབས་པ་ལ་ཧ་ཅང་གི་ཅིག་གནད་འགག་ཆེན་པོ་གལ་ཆེན་པོ་ཆགས་ཀྱི་ཡོད། དེ་ཡིན་ཙང་གདགས་གཞི་བཏགས་ཆོས་སྐོར་དེ་ཞིབ་ཚགས་པོ་ལྟ་དགོས་ཡོད། ད་གདགས་གཞི་བཏགས་ཆོས་ཀྱི་དོན་དག་དེ་དེ་སྔ་ཕན་ཆད་རྒྱ་གར་འཕགས་པའི་གི་གཞུང་དང་། ཨ་ནི་རྗེ་ཡབ་སྲས་ཀྱི་གཞུང་ལ་སོགས་པའི་གངས་ཅན་ཞིག་གི་སྔོན་བྱོན་མཁས་པའི་གི་ལེགས་བཤད་ཀྱི་ནང་ལོགས་ལ་གདགས་གཞི་བཏགས་ཆོས་ཀྱི་དོན་དག་དེ་གསལ་པོ་ཞིག་གཏན་ལ་ཕབ་ཡོད་མ། རགས་ཙམ་རགས་ཙམ། མཚན་གཞི་ཙམ་མ་ངོས་འཛིན་བཟོ། དེ་ལ་རགས་ཙམ་རགས་ཙམ་འགྲེལ་བཤད་རྒྱག་རེད་མ་གཏོགས། ང་ཚོ་དེ་བཞིན་གནས་པ་དངོས་པོའི་མཚན་ཉིད། སྐད་ཅིག་མ་མི་རྟག་པའི་མཚན་ཉིད་ཟེར་ནས་པའི་མཐའ་བཞི་བཀག་ནས། ཨ་ནི་འདི་འདྲའི་ཡིག་རིགས་ཟེར་ནས། གདགས་གཞི་བཏགས་ཆོས་སྐོར་དེ་ངའི་མཐོང་ཚད་ནང་ལ་མཐོང་མ་སོང་། དེ་འདྲའི་ཡིན་ཙང་དེ་ལ་སྔོན་གྱི་མཁས་པའི་གི་ལེགས་བཤད་ཀྱི་ཁྲོད་ལ་གདགས་གཞི་བཏགས་ཆོས་ཀྱི་སྐོར་དེ་ངོས་འཛིན་ཁ་ཚོན་བཅད་ནས་གསལ་བོ་ཞིག་གསུངས་མེད་པ་ཡིན་ཙང་། དེ་ལ་བརྟེན་ནས་དུས་ཀྱི་དུས་གསུམ་གྱི་ད་མཁས་པའི་ཁྲོད་ལ་བློ་གསར་དོན་གཉེར་རྣམས་ཀྱི་ནང་གདགས་གཞི་བཏགས་ཆོས་ངོས་འཛིན་བཟོ་སྟངས་སྣ་ཚོགས་པ་རེད། རེད་བ། མི་ཚང་མས་གི་གཅིག་གཅིག་ཞིག་བཤད་གི་མ་རེད། འདྲ་མི་འདྲ་བཤད་པ་རེད། རིན་པོ་ཆེ་ལ་དབུ་མ་ལྟ་བ་ངན་སེལ་ནས་དགག་པ་རྒྱག་རིང་ལ་ཐལ་འགྱུར་བའི་ལུགས་ལ་གདགས་གཞི་བཏགས་ཆོས་ཟེར་ཁས་ལེན་གི་མ་རེད་གསུངས་པ། རེད་བ། གཟུགས་སོགས་ཕུང་པོ་ལྔ་པོ་དེ་གང་ཟག་གི་གདགས་གཞི་མ་རེད་ལ། རེད་བ། གདགས་གཞི་ཟེར་དེ་བཞིན་དེ་འཕགས་པ་ཡབ་སྲས་ཀྱི་གཞུང་གི་ནང་གི་གདགས་གཞི་ཟེར་དེ་བཞིན་དེ་ཨ་ནི་ཐ་སྙད་ཁོ་རང་ཡོད་མ་རེད། གདགས་གཞི་ཟེར་གྱི་ཐ་སྙད་ཁོ་རང་མེད་པ་ཡིན་ཙང་རྗེ་རིན་པོ་ཆེ་ཁྱེད་རང་གི་འཕགས་པ་ཡབ་སྲས་ཀྱི་དགོངས་པ་གཏན་ལ་ཕབ་ཡོད་དེ་ལ་གདགས་གཞི་ཟེར་དེ་བཞིན་སྐད་ཆ་བཤད་དེ་ཁྱེད་རང་རོགས་བཟོ་རེད། རྟོག་བཟོ་རེད་ཟེར་དགག་པ་རྒྱག་རེད། རེད་བ། དེ་གོ་རམས་པས་རྒྱག་རེད། ཀུན་མཁྱེན་གོ་རམས་པས། ཡིན་ན་ཡང་ཀུན་མཁྱེན་གོ་རམས་པས་དེ་སྐད་ཆ་བཤད་རེད་མ་གཏོགས་དེ་ས་སྐྱ་དང་ཀརྨ་རྙིང་མ་དང་བཀའ་བརྒྱུད་ཀྱི་གཞུང་ནས་ཁྱེད་ཨ་ནི་རྩ་བའི་མཁན་པོ་དེ་ཀྱིས་གདགས་གཞི་བཏགས་ཆོས་ཁས་མ་ལེན་པ་རེད་པས་ཟེར་ན་དེ་མ་རེད། ད་དེ་གོ་རམས་པས་ཀྱི་རྗེ་རིན་པོ་ཆེ་ལ་དེ་དགག་པ་དེ་རྒྱག་རེད་བ། ཡིན་ན་ད་དེ་ཤེས་ཐུབ། ང་ཚོ་མི་ཞིག་ལ་ཕར་ཉན་ཚུལ་ན་ཞིག་བཟོ། ཤེས་ཆེ་ན་ཞིག་བཟོ་དགོས་ཀྱི་ཡོད་ན། ཨ་ནི་ཅིག་ང་ཚོ་མི་དེ་ཧ་ཧ་ཁ་ན་བཟོ་ནས་འདྲ་མི་འདྲ་ཅིག་ཟེར་གྱི་ཡོད་ར། ཁ་དེ་འོང་དེ་ཅིག་དེ་མི་ཁ་ཤ་ཆེ་བོ་དང་ཅིག་མི་ཧ་ཆེ་བོ་དེ་ཅིག་རང་གི་ཁ་གཏད་དེ་ཕང་བ་བྱ་བ་དང་གདགས་གཞི་ཁས་ལེན་གྱི་མ་རེད་ཟེར་སྐད་ཆ་བཤད་དེ་ཡོད་དེ་དོན་དུ་དེ་ཡིན་བསམ་བསམ་བྱས་ནས་རེད་མི་འདུག་བ། དེ་རེད་མེད་ཡིན་ཙང་རྙིང་མ་དང་བཀའ་བརྒྱུད་ཤོད་ནས་ཀྱང་དེ་ལ་ཅིག་མིང་ཐོ་བཟོ་བ་དེ་བསྐྱར་ཞིབ་ག་གེ་གནང་གི་མ་རེད་བ། རེད་བ། དེ་སྤྱིར་བཏང་གོ་དེ་ཀུན་མཁྱེན་གོ་རམས་པས་ཟེར་གྱིན་ཕུལ་བའི་བཟོ་ན་ཞིག་རེད་འདུག་བ། འཕགས་པ་ཡབ་སྲས་ཀྱི་གཞུང་གི་ནང་ལོགས་ལས་ཕུང་པོ་ལྔ་པོ་དེ་བདག་ཏུ་འདོགས་པའི་རྒྱུ་ཡིན་གསུངས་པ་རེད། བདག་ཏུ་འདོགས་པའི་རྒྱུ་ཡིན་གསུངས་པ་རེད་མ་གཏོགས་གདགས་གཞི་ཡིན་ཕྱིན་ནས་གསུངས་པ་མ་རེད་ལ། རེད་བ། ད་དེ་ཚིག་སྐམ་པོ་ཙམ་ཞིག་འཁྱེར་དུས་བཟོ་ན་ཞིག་རེད་འགའ་དེ། རེད་བ། ད་དངོས་གནས་དྲང་གནས་འཕགས་པ་ཡབ་སྲས་ཀྱི་གཞུང་གི་ཚིག་མཛོད་ལ་གདགས་གཞི་ཟེར་ཚིག་ཟེར་གྱི་ཡོད་མ་རེད་བ། འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་གི་ནང་ལོགས་ལ་གདགས་གཞི་ཟེར་དེ་ཡ་གི་ཚིག་གི་དངོས་སུ་གསུངས་པ་ཚིག་གཅིག་ཡོད་མ་རེད། ད་ག་རེ་ཡོད་རེད། བདག་ཏུ་འདོགས་པའི་རྒྱུ་ཟེར་མང་པོ་ཡོད་རེད་བ། བདག་ཏུ་འདོགས་པའི་རྒྱུ་ཟེར་དེ་ཚིག་ཡང་ཡང་ཐོན་ཡོད་རེད་བ། བདག་ཏུ་འདོགས་པའི་རྒྱུ་ཟེར་ཚིག་ཡང་ཡང་ཐོན་བཞག་ཡོད་ཙང་དེ་ཁྱེད་དེ་ཤེས་བྱ་བཟོ་རེད་བ། ཕུང་པོ་ལྔ་པོ་དེ་ནི་ག་རེ། བདག་ཏུ་འདོགས་པའི་རྒྱུ་རེད། གདགས་གཞི་མ་རེད་ཟེར་དེ་ཁྱེད་དེ་བྱས་ཟེར་དེ་དང་སྤུ་གུ་རྩེད་མོ་རྩེ་ས་ན་ཞིག་མི་སྲིད། དངོས་གནས་དྲང་གནས་མཁས་པའི་གི་བསམ་ཚུལ་ཞིག་ཕྱིན་ནས་ཚུགས་མི་འདུག་རེད་བ། ད་ག་རེ་བྱས་པ་ཡིན་ཏེ། བདག་ཏུ་འདོགས་པའི་རྒྱུ་ཟེར་ཡས་དེ་ཤེས་བྱ་གི་རྒྱུ་མ་རེད་བ། རེད་བ། དེ་རྒྱུ་ཟེར་དེ་ཡས་དེ་བདག་ཏུ་འདོགས་པའི་རྒྱུ་ཟེར་དེ་རྒྱུ་དེ་རེད་བ། བདག་དེ་གང་འདོགས་ས་དེ་བཏགས་ཆོས་དེ་གི་རྒྱུ་རེད་ཟེར་སྐད་ཆ་བཤད་ཡོད་མ་རེད་བ། དེ་རྒྱུ་ཟེར་དེ་ཡས་དེ་གཞི་དང་རྟེན་གོ་ཡོད་རེད་བ། རེད་བ། རྒྱུ་ཟེར་དེ་ཡས་དེ་ང་ཚོ་ཤེས་བྱ་གི་རྒྱུ་ལ་གོ་གི་ཡོད། ཡང་རྒྱུ་ཟེར་དེ་ཡས་དེ་ག་ལ་གོ་གི་རེད། རྟེན་དང་གཞི་ལ་གོ་གི་རེད་བ། ད་ལྟ་བདག་ཏུ་འདོགས་པའི་རྒྱུ་ཟེར་དེ་ཡས་དེ། བདག་ཏུ་འདོགས་པའི་ཤེས་བྱ་གི་རྒྱུ་ལ་གོ་རྒྱུ་མ་ཡིན་པ། བདག་ཏུ་འདོགས་པའི་རྟེན། བདག་ཏུ་འདོགས་པའི་གཞི་ལ་གོ་ཡ་རེད་བ། དེ་འདྲ་ཡིན་ཙང་བདག་འདོགས་ས་གི་གཞི་ཟེར་ལ་རེད། དེ་གདགས་གཞི་ཟེར་ལ་རེད། ཁོ་ཚིག་འདི་དེ་བཟོ་ན་གདགས་གཞི་ལ་རེད། ཕར་རིང་པོ་བཟོ་ན་བདག་འདོགས་ས་གི་བདག་བཏགས་ས་གི་གཞི་ཟེར་ལ་རེད། འདི་ཚིག་དེ་འདི་བཞག་ན་གདགས་གཞི་ཟེར་ལ་རེད། བྱས་ཙང་དེ་ཚིག་ཙམ་ཞིག་ལ་ད་ཞིག་བརྩད་དེ་འདུག་དེ་ཆོ་མེད་རྒྱུ་ན་རེད་འདུག་དེའི་བརྩད་པ་དེ་ལ་ཆོ་ཁྱོན་ནས་མེད་པ་མཐོང་ཡོད་དེ། ཀ་ཅི་ཁོ་རང་པའི་བརྩད་དེ་ཡོད་དེ། ཕུང་པོ་ལྔ་པོ་དེ་བདག་ཏུ་འདོགས་པའི་རྒྱུ་རེད་མ་གཏོགས་གདགས་གཞི་མ་རེད་ཟེར་བརྩད་དེ་ཡོད་དེ། ངས་ཚིག་ཙམ་ཞིག་བརྩད་དེ་འདུག་བསམ་འདུག་དུས། རེད་མ་ཟད་ཁོ་ཅི་ཏིང་འདྲ་ཙམ་ཞིག་མི་འདུག་བསམ་འདུག་དེ། རེད་བ། ད་ག་ཟེར་གི་ཉན་ཚོད་ན་ཚོད་དེ་རེད་མ། ཤི་སྟོང་ཁིང་དེ་ནས་ལ་ཡོད། ད་ང་ཚོ་དེ་དང་སྡུག་སྡུག་དེ། ཕུང་པོ་ལྔ་དེ་གང་ཟག་གི་གདགས་གཞི་ཡིན་པ། ད་གང་ཟག་དེ་དེ་ལ་བརྟེན་ནས་བཏགས་པའི་བཏགས་ཆོས་ཡིན་པ་དེ་ད་ཡོངས་གྲགས་ཆགས་བསྡད་རེད་བ། བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བའི་ཐུག་གི་བར་སུ་དེ་རུ་དེ་གྲུབ་མཐའ་ཚང་མ་ལ་གཅིག་གཅིག་རེད་མ་གཏོགས་དེ་ལ་མི་མཐུན་པ་ག་གེ་ཡོད་མ་རེད་བ། ད་ང་ཚོ་གདགས་གཞི་ཟེར་དེ། ད་ཕུང་པོ་ལྔ་ལ་བརྟེན་ནས་གང་ཟག་སུ་བཏགས་པ་རེད་བ། ཕུང་པོ་ལྔ་ལ་བརྟེན་ནས་གང་ཟག་སུ་བཏགས་ཡོང་དུས་ལ་གང་བཏགས་ས་གི་ཕུང་པོ་དེ་ཡ་གྱལ་རེ་རེ་དང་ཚོགས་པ་དང་ཚོགས་པའི་རྒྱུན་དང་གང་ཡང་གང་ཟག་ཟེར་བཞིན་འདི་རེད་ཟེར་འཛུགས་རྩོད་ས་ཁྱོན་ནས་ཡོད་མ་རེད་བ། རེད་བ། ད་ཕུང་པོ་དེ་དག་ལས་ལོགས་སུ་འདི་གང་ཟག་རེད་ཟེར་ནས་གཞན་དུ་ཡང་གང་ཟག་ཟེར་བཞིན་ཡོད་མ་རེད་བ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་པའི་སྐྱེས་བུ་གང་། རེད་བ། དབུ་མ་རིན་ཆེན་ཕྲེང་བའི་ཚིག་ཡིན་ཙང་ལ་ཡིན་ཏེ། བྱས་ཙང་ང་རེ་གཅིག་གི་གདགས་གཞི་ཟེར་དེ་ཡིན་ཏེ་དོ་སྣང་ན་ཞིག་ངོས་འཛིན་བཟོ་གི་ཡོད་རེད་ད། རེད་བ། སྔས་མ་རེད་ཟེར་ངོས་འཛིན་བཟོ་གི་འདུག་བ། དགེ་བཤེས་ཐམས་ཅད་ཀ་ང་ཚོ་འཛིན་གྲྭ་ནང་ལ་སླེབས་རིང་ཁྱེད་ད་ག་རང་བཞུགས་དེ་ལ་ཁུལ་དུས་ནས་གདགས་གཞི་ཟེར་དེ་ཡ་དེ། གང་བཏགས་ས་གི་གདགས་གཞི་ཁོ་རང་གི་དཔེར་ན་ལག་པ་ན་རེད་ང་ན། ལག་པས་གཞུས་རེད་ངས་གཞུས། མིག་མཐོང་རེད་ངས་མཐོང་། ཟེར་གི་འདུག་བ། བྱས་ཙང་གདགས་གཞི་ཟེར་དེ་ཡིན་ཏེ། གང་བཏགས་པའི་བཏགས་ཆོས་དེ་གི་གང་ཁོ་རང་བཏགས་བཞག་ས་གདགས་གཞི་དེ་གི་བྱ་བ་ག་རེ་བྱས་ན་ཁོ་རང་གི་བྱ་བ་དེ་བྱེད་པ་འཇུག་ཐུབ་ངེས་ཤིག་གི་རེད། ལག་པ་ན་རེད་ང་ན། ལག་པས་གཞུས་རེད་ང་གཞུས་ཟེར་ལག་པས་ཅི་བཟོ་ན་ངས་དེ་བཟོ་ཐུབ་གི་འདུག་བ། མིག་གིས་ཅི་བྱས་ན་ངས་དེ་བཟོ་ཐུབ་གི་འདུག་བ། རེད་བ། ད་ཡང་གདགས་གཞི་དེ་ལས་ལོགས་སུ། གདགས་གཞི་དེ་ལས་ལོགས་སུ། རེད་བ། ཨ་ནི། དོན་གཞན་དང་རྫས་གཞན་གྱིས། ཨ་ནི་གང་ཟག་དེ་གི་འཛུགས་རྩོད་ས་མེད་པ་ཞིག་གི་གི་རེད། དཔེར་ན་ད་ལྟ་གཟུགས་ཀྱི་ཕུང་པོ་ལས་རྣམ་ཤེས་ཀྱི་ཕུང་པོའི་བར་དུ་ཕུང་པོ་ལྔ་ལས་ལོགས་སུ་ནས་གང་ཟག་ཟེར་དེ་ཞིག་དེ་ལས་དོན་གཞན་ཞིག་ཡང་མ་དེ་ལས་གཞན་ནི་སྐྱེས་བུ་གང་ཟེར་བ་ནང་བཞིན་ཁོ་ཚོ་ལས་ལོགས་སུ་ཁོ་ཚོ་ཚུར་ལ་དེ་བཞག་བདག་ཕར་ལ་དེ་བཞག་པ་ཞིག་མི་འདུག་བ། ད་གདགས་གཞི་ཟེར་ཡས་དེ་ཁྱེད་ཀྱིས་དེ་འདྲས་ཀྱི་ཚང་དགོས་ཀྱི་རེད་ཟེར་ངེས་ཀྱི་མཁས་པ་ཁག་ཅིག་བཤད་གི་ཡིན། ང་དེ་བློར་ཐེ་བོ་ཞེ་དྲག་མེད་ད། རེད་བ། དེ་བཤད་སྟངས་དེ། འོ་མས་བཅད་པའི་ཤེས་རབ་ར་གི་བཟོ་ན་ཞིག་མཐོང་གི་ཡིན་ཏེ། ངས་ད་ལྟ་ང་རང་སྒེར་གྱི་ལྟ་ཚུལ་བཟོ་ན་དེ་བཤད་སྟངས་དེ། འོ་མས་བཅད་པའི་ཤེས་རབ་ར་ཟེར་ན་ཨ་ཁོ། ཡི་ག་གཅིག་ལ་ཤེས་རབ་ར་དེ་ཞིང་ཁ་ལ་བཏགས་གི་རེད་ལ་ཆུ་གི་བཟོ་ན་དེ་འོ་མ་ཅོག་ཅོག་བླུགས་ཡོད། རེད་བ། ཆུ་གི་བཟོ་ན་དེ་འོ་མ་ཅོག་ཅོག་བླུགས་ད་ཡོད་ཙང་ཡིད་དེ་ལ་སོ་ནོ་བཟོ་ཡི་བྱིས་པ་དེ་ཀྱི་ཤེས་རབ་ར་སྔ་མོ་རེད་སོང་དེ་བཤད། འོ་མས་བཅད་པའི་ཤེས་རབ་ར་དེ་དཔེ་སྔ་མོ་རེད་ཞིང་ཁ་དེ། འོ་མ་གི་ཆུ་ཀ་བ་དེ་འོ་མ་དེ་བེད་སྤྱད་བཏང་དེ་ནས་སོ་ནོ་བྱས་དེ་དེ་བཤད་དེ་ཤེས་རབ་ར་དེ་ཧ་ཅང་སྔ་མོ་རེད་ཞིང་ཁ་ལས། ད་དེ་སུ་དེ་དེ་ཅོག་ཅོག་བེད་སྤྱད་བཏང་དེ་ངས་ཡིད་དེ་ལ་གནས་དེ་ངས་མི་དེ་ཅིག་གི་བསམ་པའི་ཡུལ་ཅི་སོང་ཤེས་རབ་ར་ཚང་མ་སྔ་མོ་རེད་སོང་དེ། རེད་བ། འོ་མས་བཅད་པའི་ཤེས་རབ་ར་ཟེར་དཔེ་སྐད་དེ་དེ་རེད་བ་དེ། དེ་ཤེས་རབ་ར་ཚང་མ་དེ་གར་སྔ་མོ་རེད་སོང་དེ་གི་དེ། རེད་བ། ཤུགས་གཅིག་གི་བསམ་ཚུལ་དེ་ཚང་མ་ལ་དགོས་ཀྱི་འདུག་བསམ་ནས་འཁྲིད་ཀྱི་ཡོད་རེད་བ། དེ་ངས་ད་ལྟ་བསམ་ཚུལ་དེ་དེ་འདྲ་བོ་ཞིག་མཐོང་གི་འདུག་ཟེར་ད། གདགས་གཞི་ཕུང་པོ་དེ་དེ་ལ་བརྟེན་ནས་བཏགས་པའི་གང་ཟག་གཉིས་པོ་དེར་བསམ་འཁོར་བ། གདགས་གཞི་ཕུང་པོ་དེ་དེ་ལ་བརྟེན་ནས་བཏགས་པའི་གང་ཟག་གཉིས་པོ་དེ་བསམ་མནོ་བཏང་ནས་ད། གང་ཟག་བཏགས་ས་གི་གཟུགས་སོགས་ཕུང་པོ་ལྔ་པོ་དེ་གི་བྱ་བྱེད་ག་རེ་བྱས་ན་དེ་ལ་ལྟོས་པའི་གང་ཟག་དེ་བྱ་བྱེད་དེ་བྱེད་ཐུབ་ཡ་འགྲོ་ཡ། གང་ཟག་ཚེ་དེ་གྱིས་དེ་དེ་འདྲའི་གི་གང་བཏགས་ས་གདགས་གཞི་དེ་ལ་ལོགས་སུ་འདི་ཡིན་ཟེར་ནས་ཏིལ་འབྲུ་ཙམ་ཞིག་འཛུགས་ཚུལ་ས་མེད་ཀྱི་ཆ་རེད་བ་ནས། ཆར་ཆོག་མ་རེད། དེ་ལ་ཐོས་བསམ་བྱས་ནས་ཨ་ནི་གདགས་གཞི་ཟེར་དེ་དེ་ཁྱེད་ཀྱིས་ད་འདྲ་ཡི་ཚོང་གི་འདུག་བསམ་པ་རེད་བ། རེད་བ། དེ་བསམ་པ་ཡིན་ཙང་ད་ངས་བསམ་མནོ་བཏང་པ་ཡིན་ན་དེ་འདྲའི་གདགས་གཞི་དེ་གདགས་གཞི་དང་བཏགས་ཆོས་གཉིས་པོ་དེ་གདགས་གཞི་བཏགས་ཆོས་ཀྱི་འབྲེལ་བ་ཁྱད་པར་ཅན་ཞིག་གཙོ་བོ་ཞིག་གདགས་གཞི་བཏགས་ཆོས་ཁྱད་པར་ཅན་གྱི་འགྲོ་སྟངས་ཤིག་རེད་མ་གཏོགས་གདགས་གཞི་བཏགས་ཆོས་རྐང་མ་དེ་འདྲའི་ཁྱད་པར་ཅན་ཕར་ཞིག་དགོས་ཀྱི་མ་རེད་བསམ་ཡོད། དེའི་བསམ་ཚུལ་དེ་གདགས་གཞི་ཕུང་སོགས་ལྔ་པོ་དང་དེ་ལ་བརྟེན་པའི་གང་ཟག་གཉིས་ཀྱི་འགྲོ་ལུགས་བསམ་ཚུལ་དེ་ ཅིའི་ཕྱིར་ཞེས་ནས་བསམ་བློ་བཏང་ནས་ཨ་ནི་ཀུན་ལ་གདགས་གཞི་བཏགས་ཆོས་ཀུན་ལ་དེ་དགོས་ཀྱི་འདུག་བསམ་རེད་བ་ད། གདགས་གཞི་བཏགས་ཆོས་ཡོད་ཚད་ཚང་མ་ལ་དེ་དགོས་ཀྱི་འདུག་བསམ་རེད་བ། དེ་འདྲའི་གི་ཁྱད་ཆོས་དེ་གདགས་གཞི་བཏགས་ཆོས་ཚང་མ་ལ་དགོས་ཀྱི་རེད་ཟེར་ལབ་ཚར་བ་ད། གདགས་གཞི་དེ་གི་བྱ་བ་ག་རེ་བྱས་ན་དེ་ལ་བཏགས་པའི་ཁོ་བཏགས་ཆོས་དེ་གི་དེ་བྱས་ཏེ་དགོས་བ། བཏགས་ཆོས་དེ་གདགས་གཞི་དེ་ལ་ལོགས་སུ་འདི་རེད་ཟེར་ནས་བཞག་གཞི་མེད་མཁན་ཅིག་དགོས་རེད་ཟེར་ལབ་རེད་བ། དེ་དགོས་ཡ་དེ་བདག་དང་ཕུང་པོ་གཉིས་ཀྱི་སྟེང་ལ་དེ་དགོས་ད། བདག་དང་ཕུང་པོ་གཉིས་ཀྱི་སྟེང་ལ་དེ་འདྲའི་དགོས་ཡ་གི་གནས་ཚུལ་དེ་ཡང་ཡང་བསམ་བློ་བཏང་ནས་གདགས་གཞི་བཏགས་ཆོས་ཀུན་ལ་ཆ་ཅན་དུ་ཚང་གི་ཟེར་ལབ་རེད། རེད་བ། དེ་ང་རང་བསམ་བློ་གཏོང་བ་ཡིན་ན་སྒོ་མེད་སྐྱེས་པའི་ཤི་རི་ར་དེ་སྔ་མོ་ཡིན་པའི་རྒྱུ་མཚན་ཤི་རི་ར་ཚང་མ་སྔ་མོ་དགོས་ཀྱི་རེད་ཟེར་བ་དེ་ཅི་ཅི་འདྲ་བོ་མཐོང་གི་འདུག་བསམ། ད་དེ་ངས་དཔེ་གཞན་ཞིག་བཀོད་པ་ཡིན་ན། ཕུང་པོ་དེ་རང་སྡེ་དབུ་མས་བཤད་པའི་གི་རྫས་ཡོད་རེད། གང་ཟག་དེ་དེ་ལ་བཏགས་བསྡད་ཡག་གི་རང་སྡེ་དབུ་མས་བཤད་པའི་བཏགས་ཡོད་རེད། རྫས་བཏགས་གཉིས་རེད། རེད་བ། རིགས་གཅིག་གི་རང་སྡེ་དབུ་མའི་ལུགས་ལ་རྫས་ཡོད་དང་བཏགས་ཡོད་ཟེར་དེ་ཡོད་དེ། གང་ཟག་བློ་ཡུལ་དུ་འཆར་བ་ལ་ཕུང་པོ་བློ་ཡུལ་དུ་འཆར་དགོས་ཡོད་རེད་བ། ཕུང་པོ་དེ་རང་སྡེ་དབུ་མས་བཤད་པའི་རྫས་ཡོད་དང་གང་ཟག་དེ་རང་སྡེ་དབུ་མས་བཤད་དེ་ཡག་གི་བཏགས་ཡོད་རེད་བ། ད་བཏགས་ཡོད་གང་ཟག་དེ་བློ་ཡུལ་དུ་འཆར་རེད་ལ་ཁོ་རང་གི་ཆོས་གཞན་འཆར་དགོས་ཡ་དེ་ཁོ་རང་གདགས་གཞི་ཕུང་པོ་དེ་འཆར་བསྡད་པ་དེ་དེ་ཡོད་རེད་བ། དེ་འདྲའི་བཏགས་དང་ཕུང་པོ་གཉིས་པོ་དེ་རྫས་བཏགས་ཁྱད་པར་རེད་དེ་རེད་བ། དེ་ལ་བརྟེན་ནས་ཡང་གང་ཟག་ཁ་ཤས་ག་རེ་གི་བསམ་བློ་འཁོར་ཚེ་རང་སྡེ་དབུ་མས་བཤད་པའི་གི་རྫས་བཏགས་སྐད་ཆ་བཤད་རེད། བཏགས་ཡོད་ཟེར་རང་ཉིད་བློ་ཡུལ་འཆར་བ་ལ་ཆོས་གཞན་བློ་ཡུལ་འཆར་བ་ལ་ལྟོས་ཟེར་དེ་ཡོད་གི་ལྟོས་ས་གི་རྫས་ཡོད། ལྟོས་ས་གི་ཆོས་གཞན་དེ། བཏགས་ཡོད་ཁོ་རང་གང་བཏགས་བསྡད་ས་གི་གདགས་གཞི། ཨ་ནི་རྫས་ཡོད་དེ་ལ་ལྟོས་དགོས་ཀྱི་རེད། དེ་འདྲའི་བསམ་བློ་འཁོར་མཁན་མང་པོ་འདུག་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཡང་ངས་བདག་དང་ཕུང་པོ་གཉིས་པོ་དེ་རྫས་བཏགས་འགྲོ་སྟངས་དེ་ལ་གཅིག་པོ་བསམ་བློ་བཏང་ནས་རྫས་བཏགས་ཀུན་ལ་དེ་འདྲ་ཞིག་དགོས་ཀྱི་རེད་ཟེར་ནས་དེ་ཡང་འཁྲུལ་བ་རེད་བསམ་ཡོད་དེ། ཕྱོགས་གཅིག་ལ་ཀུན་ལ་དགོས་ཀྱི་འདུག་བསམ་བསྡད་ཀྱི་རེད་བསམ་རེད། རེད་བ། དེ་དཔེ་མཚོན་ན་དེ་དངོས་གནས་དཔེ་དེ་འཁྲབ་གི་ཡོད་འདུག་དོན་དེ་འཁྲབ་གི་ཡོད་མི་ཤེས་ད། ངས་ལྟ་ན་དེ་དཔེ། དཔེར་ན། ཨ་ཡ། བུམ་པ། ག་རེ་ཟེར། བུམ་པའི་གི་མིང་། བུམ་འཛིན་རྟོག་པ་ལ། བུམ་པ་ཤར་བ་ལ་ཆོས་གཞན་ག་རེ་འཆར་བ་ལ་ལྟོས་ཀྱི་རེད་ཟེར་ན་བུམ་པའི་དོན་གཞན་འཆར་བ་ལ་ལྟོས་ཀྱི་རེད་ཟེར། རྒྱལ་སྲས་ཀྱི་གི་དེ་ཀུན་བཏུས་མཐའ་བྲལ་དུ་གསལ་པོ་གསུངས་པ་རེད། བུམ་འཛིན་རྟོག་པ་ལ་བུམ་པ་བློ་ཡུལ་འཆར་བ་ལ་ཆོས་གཞན་འཆར་ཡ་ག་རེ་འཆར་བ་ལ་ལྟོས་རེད། བུམ་པའི་དོན་གཞན་འཆར་བ་ལ་ལྟོས་རེད་ལ། དེ་བུམ་པའི་དོན་གཞན་དེ་བུམ་པ་བཏགས་ས་གི་གདགས་གཞི་དེ་རེད་པས། རེད་བ། ཕུང་པོ་དེ་གང་ཟག་བཏགས་ས་གི་གདགས་གཞི་ཡིན་པ་ནང་བཞིན་བུམ་པའི་དོན་གཞན་དེ་བུམ་པ་བཏགས་ས་གི་གདགས་གཞི་དེ་ཆགས་རེད་པས། རེད་བ། ད་ག་ནང་བཞིན་ལྡན་མིན་འདུ་བྱེད་གང་ཡིན་པ་བཏགས་ཡོད་རེད། ཡོད་ཀྱི་རྟག་པ་ཚང་མ་རྟག་པ་ཚང་མ་བཏགས་ཡོད་རེད་གསུངས་པ་རེད། རེད་བ། ལྡན་མིན་འདུ་བྱེད་ཡོངས་སུ་རྫོགས་པ་དེ་བཏགས་ཡོད་དང་རང་སྡེ་དབུ་མའི་ལུགས་ཟེར་ཡིན་ད། རང་སྡེ་དབུ་མའི་ལུགས་ལ་ལྡན་མིན་འདུ་བྱེད་གང་ཡིན་པ་དང་རྟག་པའི་གི་རིགས་གང་ཡིན་པ་བཏགས་ཡོད་རེད་གསུངས་པ། རེད་བ། ཤེས་པ་ཚང་མ་རྫས་ཡོད་གསུངས་རེད། ད་རྟག་པ་འདི་ཀྱི་རང་ཉིད་བློ་ཡུལ་འཆར་བ་ལ་ཆོས་གཞན་བློ་ཡུལ་འཆར་དེ་ཡོད་གི་རང་ཉིད་གདགས་གཞི་ག་རེ་ག་རེ་ལྟོས་ཀྱི་ཡོད། ངེས་པ་ལྟོས་ཀྱི་ཡོད་གདགས་གཞི་ག་ནས། ལྡན་མིན་འདུ་བྱེད་འདི་ཀྱི་རང་ཉིད་བློ་ཡུལ་འཆར་བ་ལ་ཆོས་གཞན་བློ་ཡུལ་འཆར་གི་དཔེར་ན་དངོས་པོ་ལྟ་བུ་དེ་བཞིན་འདུས་པ་ལྟ་བུ། རེད་བ། རང་ཉིད་བློ་ཡུལ་འཆར་བ་ལ་ཆོས་གཞན་བློ་ཡུལ་འཆར་གི་ཡོད་དེ་ག་འདི། གདགས་གཞི་གཅིག་པོ་སྐད་ཆ་བཤད་ན་དཔེ་དང་ག་སེ་འདི་ཡ་ཅི་ན་ཡོད་མ་རེད་དེ། རང་ཉིད་བློ་ཡུལ་འཆར་བ་ལ་ཆོས་གཞན་བློ་ཡུལ་འཆར་བ་ལ་ལྟོས་ཟེར་ཆོས་གཞན་དེ། གང་ཟག་བློ་ཡུལ་འཆར་བ་ལ་ཕུང་པོ་བློ་ཡུལ་འཆར་ཡ་ལྟོས་ཟེར་བའི་གདགས་གཞི་ཕུང་པོ་གཅིག་པོ་ལ་ངེས་ཚུལ་བཟོ་བ་ནང་བཞིན་ངས། རྫས་བཏགས་ཀུན་ལ་སྐྱེ་རྒྱུ་དེ་འདྲའི་གི་རང་སྡེ་དབུ་མའི་ལུགས་ལ་སྐད་ཆ་བཤད་ན་ཁྱེད་ནས་ག་སེ་འདི་ཡ་ཅི་མ་རེད། རེད་བ། ད། ག་རེ་ཟེར་ན། ཤེས་པ་འདི་ཀྱི་རང་ཡིན་གཅིག་གི་གཙོ་བོ་དེ། ཉམས་མྱོང་གི་རང་རིག་ཤེས་པ་འདི་རང་ཡིན་གཅིག་གི་གཙོ་བོ་ཉམས་མྱོང་རང་རིག་བཞག་ཡིན་ཙང་ཨ་ནི་རང་ཉིད་བློ་ཡུལ་དུ་འཆར་ངེས་ཀྱི་རང་ཡིན་གཅིག་གཙོ་བོ་རང་རིག་ལ་འཁོར་ཆགས་རེད་ལ་ཆོས་གཞན་གང་ལ་ལྟོས་པ་མེད་པར་ཤེས་པ་ཚང་མ་རྫས་ཡོད་ཆགས་ཟེར་དེ་རེད། ད་གཟུགས་དང་། གཟུགས་ཡུལ་དུ་བྱེད་པའི་ཡིད་ཀྱི་གཙོ་བོ་དེ་གཟུགས་སོ་སོ་རང་འཛིན་དབང་པོའི་དངོས་སུ་བརྩི་འགྲོ། གཟུགས་རང་འཛིན་དབང་པོའི་དངོས་སུ་ལ་གཟུགས་དཔེར་ན་བུམ་འཛིན་བུམ་པ་ལྟ་བུ་ཆགས་ན་རང་འཛིན་བུད་ཤིང་མེ་འཛིན་ལ་བུམ་པ་འཆར་གི་རེད་ལ་བུམ་པའི་གི་ལྟོ་ལྡིར་བྱ་ཕྱོགས་ཀྱི་ཡན་ལག་ཁ་ཤས་འཆར་བ་ལ་ལྟོས་ཀྱི་ཡོད། བུམ་པ་ལྟ་བུ་བཏགས་ཡོད་ཆགས། གཟུགས་རིགས་ཀྱི་རང་འཛིན་དབང་པོའི་དངོས་སུ་ཡུལ་དུ་འཆར་བ་ལ་ཆོས་གཞན་ལྟོས་མི་དགོས་ཀྱི་ཡིན་ཙང་གཟུགས་བཏགས་ཡོད་ཆགས། དཔེར་ན་ས་དང་ཆུ་དང་། ད་ལྡན་མིན་འདུ་བྱེད་དང་། རྟག་པའི་རྟག་པ་གི་རིགས་འདི་ཀྱང་རང་ཡིད་ཀྱི་གཙོ་བོ་རང་འཛིན་རྟོག་པ་ལ་བཞག་གི། ལྡན་མིན་འདུ་བྱེད་དང་ རྟག་པའི་གི་རིགས་དེ་ཀྱི་རང་ཡིན་རང་ཉིད་རང་ཡིན་ཆ་ཟེར་བའི་རང་རང་ཡིན་ཆ་ངེས་དེ་རང་མཚན་རྟོག་པ་ལ་བཞག་གི་ཞིག་ཡོད་ཙང་རང་མཚན་རྟོག་པ་ལ་རང་ཉིད་ཆ་རེད་ལ་ངེས་པར་དུ་སྒྲ་བཤད་དེ་བཞིན་ཁོ་རང་གཏུག་གི། རྟོག་པ་ལ་ཁྱི་སྒྲ་བཤད་དེ་བཞིན་ལ་མ་གཏུག་པ་དེ་འཆར་གཞི་ཡོད་མ་རེད་བ། བྱས་ཙང་ལྡན་མིན་འདུ་བྱེད་དང་། རྟག་པའི་རིགས་འདི་ཀྱི་རང་ཡིན་རང་ཉིད་རང་ཡིན་ཆ་ཟེར་ཆ་ས་དེ་རང་མཚན་རྟོག་པ་ལ་འཇོག་གི་ཡོད་ཙང་རང་མཚན་རྟོག་པ་ལ་འཁོར་ཆ་རེད། ངེས་པར་དུ་སྒྲ་བཤད་དེ་བཞིན་ཁོ་རང་བརྒྱུད་ནས་འཆར་གི་ཡིན་ཙང་ཨ་ནི་ཆོས་གཞན་ཆ་ཟེར་གཙོ་བོ་དེ་སྒྲ་བཤད་དེ་བཞིན་ཉིད་ཐུག་དེ། དེ་ལྟ་བུའི་སྒྲ་བཤད་དེ་བཞིན་ཉིད་པོ་དེ་ཁྱི་དེ་ནི་བདག་ས་གི་གདགས་གཞི་གི་རྫས་ཡོད་དེ་མ་རེད་བ། དེ་འདྲ་ཡིན་ཙང་། རྫས་བཏགས་གཉིས་པོ་དེ་བདག་དང་ཕུང་པོ་གཉིས་ལ་ཇི་འདྲའི་དགོས་པ་ནང་བཞིན་རང་སྡེ་དབུ་མའི་རྫས་བཏགས་ཀུན་ལ་དེ་འདྲའི་དགོས་ཟེར་བ་དེ་ཤུགས་ཀྱིས་སྐབས་འཁྲི་བ་རེད་བསམ་གྱི་ངས། ད་ག་ནང་བཞིན་ལུགས་འདིར། ལུགས་འདིར། གདགས་གཞི་བཏགས་ཆོས་ཟེར་དེ་ཡོད་དེ། ཕུང་པོ། གདགས་གཞི་ཕུང་སོགས་ལྔ་པོ་དེ་གདགས་གཞི་དང་། གང་ཟག་དེ་དེ་ལ་བཏགས་པའི་བཏགས་ཡོད་རེད་བ། གདགས་གཞི་ཕུང་པོ་ལྔ་པོ་དང་གང་ཟག་དེ་དེ་ལ་བཏགས་པའི་བཏགས་ཡོད་གཉིས་པོ་གི་འདྲ་སྟངས་དེ། ཕུང་པོའི་བྱ་བ་ག་རེ་བྱས་ན་གང་ཟག་དེ་བྱ་བ་དེ་འཇུག་ཐུབ་ཡ། གང་ཟག་ཟེར་དེ་ཡིན་དེ་ཕུང་པོ་དེ་ལས་གང་བཏགས་ས་དེ་ལས་དོན་གཞན་ཞིག་ཟེར་གི་ཚུལ་གྱི་མེད་པ། དེའི་དགོས་པའི་གནད་ཅིག་གི་གདགས་གཞི་བཏགས་ཆོས་ཀུན་ལ་དེ་འདྲ་ཞིག་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། ང་ལྟ་ན་ཤུགས་གཅིག་གི་བསམ་ཚུལ་དེ་ཀུན་ལ་འཁྲི་འགྲོ་རེད་བསམ་གི་ཡིན། དཔེ་གཞན་གྱིས་བཀོད་པ་ཡིན་ན་དེ་རྩ་བ་ཤེས་རབ་ཁོ་རང་ནས་གསུངས་ནས་བྱེད་པོ་ལས་ལ་བརྟེན་ཞིང་ལས་ཀྱང་བྱེད་པོ་དེ་ཉིད་ལ་བརྟེན་ནས་འཇུག་པ་མ་གཏོགས་པ་འབྲེལ་བའི་རྒྱུ་ནི་མ་མཐོང་ཟེར། རེད་བ། རེད། ད་ག་ནང་བཞིན་ཕ་རོལ་ལ་བརྟེན་ནས་ཚུ་རོལ་བཏགས་པ་རེད། ཤེས་བྱ་ལ་བརྟེན་ནས་ཤེས་པ་བཏགས་པ་རེད། རེད་བ། གལ་ཏེ་རང་ལས་ཚད་མ་གྲུབ། གཞལ་བྱ་རྣམས་ལ་མི་ལྟོས་པ། ཁྱེད་ཀྱིས་ཚད་མ་གྲུབ་འགྱུར་ཏེ། གཞན་ལ་མི་ལྟོས་རང་གྲུབ་འགྱུར་ཟེར་གི་འདུག་བ་དེ། རེད་བ། ཐལ་འགྱུར་བས་ག་དེ་ནི་ལྟ་སྟངས་དེ་ཐུན་མོང་མ་ཡིན་པ་བཤད་གི་ཡོད་རེད་བ། དེ་སྟངས་དེ་ཡི་དེ་སྒྲ་དེ་ཐུན་མོང་མ་ཡིན་པ་དེ་སྒྲ་བཤད་གི་འདུག་བ་དེ། དེ་སྒྲ་ཐུན་མོང་མ་ཡིན་པ་བཤད་གི་འདུག་དེ་ཁ་ཚོན་བཤད་དེ་ཡིན་པ་དེ། ཕན་ཚུན་དེ་སྒྲ་འདྲ་སྟངས་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པ་དགོས་ཆེད་འགའ། ཐལ་འགྱུར་བའི་གི་ལུགས་ལ་གདགས་གཞི་བཏགས་ཆོས་འདྲ་སྟངས་དེ་ཡི་ཐུན་མོང་མ་ཡིན་པའི་དགོས་ཆེད་ཡོད་ར། རེད་བ། ཕ་རོལ་ལ་བརྟེན་ནས་ཚུ་རོལ་བཏགས་པ་རེད་བ། ཚུ་རོལ་ཟེར་ཡའི་མིང་དེ་ཕ་རོལ་ལ་བརྟེན་ནས་བཏགས་རེད་བ། རེད་བ། ཚུ་རོལ་ཟེར་དེ་ཡོད་དེ་ག་རེ་བཏགས་པ་རེད། ཕ་རོལ་ལ་བརྟེན་ནས་བཏགས་པ་རེད། དེ་འཇིག་རྟེན་ན་གྲགས་ཡོད་རེད་བ། འཇིག་རྟེན་གྲགས་པས་ཀུན་རྫོབ་མ་ལགས་ཞེས་གསུངས་རེད་བ། འཇིག་རྟེན་གྲགས་པས་ཀུན་རྫོབ་ལགས་ཞེས་མིང་ཡིན་ཙང་ཚུ་རོལ་ཟེར་དེ་ཡིན་དེ་ཕ་རོལ་ལ་བརྟེན་ནས་བཏགས་རེད་བ། ཚུ་རོལ་བཏགས་ས་དེ་ཕ་རོལ་ལ་བརྟེན་ནས་བཏགས་ཡིན་ཙང་ཕ་རོལ་དེ་ཚུ་རོལ་བརྟེན་ནས་བཏགས་ས་གི་གཞི་རེད་བ། ཁོ་ཐ་སྙད་འདོགས་ས་གི་གཞི་རེད་བ། དེ་ཡིན་ཙང་ཐ་སྙད་རྣམ་འཇོག་གི་རྟེན་འབྲེལ་ཟེར་གི་འདུག་བ། ཐ་སྙད་རྣམ་འཇོག་གི་རྟེན་འབྲེལ་ཟེར་གི་འདུག་བ། དེ་འཇིག་རྟེན་ན་གྲགས་དེ་རེད་བ། ཚུ་རོལ་ཞེས་པའི་མིང་དེ་ཚུ་རོལ་ཞེས་པའི་ཐ་སྙད་དེ། ཕ་རོལ་ལ་བརྟེན་ནས་བཏགས་པ་རེད་བ། ཚུ་རོལ་ཞེས་པའི་མིང་དང་ཐ་སྙད་དེ་ཕ་རོལ་ལ་བརྟེན་ནས་བཏགས་ཤེས་ཡོད་ཙང་ཕ་རོལ་དེ་ཚུ་རོལ་གྱི་མིང་བརྟེན་ནས་བཏགས་ས་གི་གཞི་མ་ཡིན་ཟེར་ལབ་ན་དེ་ནི་འཇིག་རྟེན་གྱི་གྲགས་པ་དང་འགལ་འགྲོ་མ་རེད། རེད་བ། ཨ་ཡེ། དེ་ནས་ཙང་ང་ཚོ་དཔེར་ན་ཁ་ཚོ་ག་རེ་བཤད་སོང་། རྒྱུ་དེ་འབྲས་བུ་ལ་མ་ལྟོས་ཀྱི་རེད་ཟེར་སོང་ཨ། རེད་བ། རྒྱུ་དེ་འབྲས་བུ་ལ་མ་ལྟོས་ཀྱི་རེད། དཔེར་ན་ས་བོན་དེ་མྱུ་གུ་ལ་ལྟོས་ཀྱི་རེད་ཟེར་ལབ་སོང་ཨ། ས་བོན་ཟེར་ཡ་མིང་དེ་ག་བ་ལ་བཏགས་པ་རེད། མྱུ་གུ་ལ་བརྟེན་ནས་བཏགས་པ་རེད། རེད་བ། འབྲས་བུ་མྱུ་གུ་ལ་མ་འོངས་འབྱུང་འགྱུར་གྱི་མྱུ་གུ་དེ་ལ་བརྟེན་ནས་ས་བོན་ཟེར་བའི་མིང་དེ་བཏགས་པ་རེད། རེད་བ། དེ་འདྲའི་མྱུ་གུ་དེ་ས་བོན་ཟེར་མིང་བཏགས་ས་གི་བརྟེན་ནས་བཏགས་ས་གི་གཞི་དེ་ཆགས་ཏེ། རེད་བ། བརྟེན་ནས་བཏགས་ས་གར་ཆགས་ཏེ། གཞི་དེ་ཆགས་ཏེ། དེ་འདྲ་ཡིན་ཙང་མྱུ་གུ་དེ་ས་བོན་གྱི་གདགས་གཞི་ཆགས་ཏེ། རེད་དེ། མྱུ་གུའི་བྱ་བ་ག་རེ་བྱས་ན་ས་བོན་གྱིས་བྱེད་རུང་མ་རེད་བ། མྱུ་གུ་ལས་ས་བོན་དོན་གཞན་ཡོད་རེད་བ། ཡོད་མ་རེད་བས། དེ་འདྲ་ཡིན་ཙང་ང་ལྟར་ན་ཟེར་ཞེས་ད། གདགས་གཞི་བཏགས་ཆོས་དེ་བདག་དང་གང་ཟག་གཉིས་པོ་དེ་གདགས་གཞི་བཏགས་ཆོས་འདྲ་སྟངས་ཁྱད་པར་བ་ཞིག་རེད། དཔེར་ན། རྒྱ་རིན་པོ་ཆེ་མི་སུ། མི་གི་ནང་ལས་མི་ཁྱད་པར་བ། གྲྭ་པའི་ནང་ལས་ཁྱད་པར་གྲྭ་པ་ཁྱད་དུ་འཕགས་པ་ཞིག་རེད་ཨང་གི། དེ་ལ་སོང་དུ་ནི་མི་གྲྭ་པ་དང་མི་ཚང་མ་དེ་འདྲ་ཞིག་དགོས་ཟེར་ན་ཧ་ཅང་ཐད་གི་མ་རེད་བས། ད་གཟུགས་སོགས་ཕུང་པོ་ལྔ་པོ་དང་གང་ཟག་གཉིས་པོ་དེ་གདགས་གཞི་བཏགས་ཆོས་འདྲ་སྟངས་དམིགས་བསལ་བ་ཞིག་རེད་བ། ཁྱད་པར་ཅན་ཞིག་རེད་བ། ཁོ་དམིགས་བསལ་བ་དང་ཁྱད་པར་ཅན་ཞིག་ཡིན་པའི་དེ་བསམ་བློ་བཏང་ནས་གདགས་གཞི་བཏགས་ཆོས་ཀུན་ལ་དེ་འདྲ་ཞིག་དགོས་ཟེར་ལབ་ན་ང་ལྟར་ན། རེད་བ། ཧ་ཅང་ཐལ་བ་རེད་བསམ་གི་ཡོད། ཕུ་སི་ཐོ་བ་རེད་བསམ་ནས་གདགས་གཞི་བཏགས་ཆོས་འདྲ་སྟངས་ནི། རེད་བ། བློ་ཕུགས་སུ་གཏོད་པ་ཁ་ཐུག་གི་འགྲོ་སྟངས་ཅིག་རེད་བསམ་དེ། ཡིན་ན་ད་བསམ་བློ་གཏོང་རྒྱུ་རེད། ད་སོ་སོ་བསམ་ཟེར་བ། མི་སུ་བསམ་ཟེར་ངས་ད་གི་བཤད་ཚར་བ། ད་མཁས་པ་ཁོང་གཉིས་ཀ་ཞིབ་སྐད་གྲགས་ཆེ་ར། ཁོང་གཉིས་ཀྱིས་ངས་ད་གི་བཤད་ཡོད་ད། བདག་གཞན་ཕུང་པོ་དང་གང་ཟག་ལ་ལྟ་སྟངས་འདྲ་བ་ནང་བཞིན་གྱི་བདག་གཞན་བདག་གཅིག་ཀུན་ལ་ཆོས་གཅིག་ཏུ་མཚུངས་གི་ལབ་ར། ང་ལྟ་ན་དགོས་ཀྱི་མ་རེད་བསམ་གི། རེད་བ། ད་དེ་ཁ་ཚུར་ཅིག་བཤད་ཚར་བ་དེ། བྱེད་པ་པོ་དང་བྱ་བ། སྐད་ཆ་དེ་དེའི་སློབ་མ་ཀུན་ལ་ཤེས་པར་བྱ་ཟེར། ད་སློབ་མ་ཀུན་ལ་འགྲོ་བ་དང་འགྲོ་བ་པོ། ཨ་ནི་གསལ་བྱ་དང་གསལ་བྱེད། མཚན་ཉིད་དང་མཚན་བྱ་ཟེར་ནས་དེ་མང་པོ་ཞིག་གསུངས་འདུག་རེད་བ། ད་ག་ནང་བཞིན་དེའི་ཐད་ཀྱི་དབུ་མ་འཇུག་པ་ནང་ཡོད་རེད་ད། དེའི་རིང་ན་དེ་རྩ་བ་ཤེས་རབ་ད་དེ་གི་དེ་དཔེ་མང་པོ་ཞིག་གསུངས་ཡོད་རེད། དེ་འདྲའི་ད་ང་ཚོ་བདག་གཞན་བདག་གཅིག་ཟེར་དེ་ཡོད་དེ། ཞེ་དྲག་ཞེ་དྲག་ཕར་རྩ་ནས་ཁྱད་ཆོས་མང་པོ་ཅིག་དགོས་མ། རྩ་ན་དེ་ལ་རང་བཞིན་ཡོད་མ། དཔེར་ན་ཕུང་པོ་ལ་བརྟེན་ནས་གང་ཟག་བཏགས་པ་རེད། གང་བཏགས་ཡག་གི་གང་ཟག་དེ་ག་འདྲ་ཞིག་འདུག་ཅིག་རྩ་དེ་གང་ཡང་རང་ཡང་མི་འདུག་ག་ལ་རག་གི། ཅི་ར་དང་ཕུང་མགོ་ནས་འཇུས་པ་དེ་རྩ་དེ་ཅི་ཡང་ཉན་བཞིན་མི་འདུག་དེ་འདྲའི་ཡིན་ཙང་ཁོ་བདག་གཞན་ཟེར་དེ་ཡིན་དེ་ཡང་། ཁོ་རང་གི་མིང་དེ་ཕ་གི་ཕ་གི་ཅིག་བློ་ཡུལ་དུ་བཟུང་བ། བློ་ཡུལ་དུ་ཤར་བ། གང་ཅི་ཅི། དཔེར་ན། ཕ་རོལ་བློ་ཡུལ་དུ་ཤར་བ་ལ་བརྟེན་ནས་ཚུར་རེད་ཟེར་བཏགས་པ་རེད་བ། མྱུ་གུ་བློ་ཡུལ་དུ་ཤར་བ་ལ་བརྟེན་ནས་ས་བོན་ཟེར་བཏགས་པ་རེད། དེ་རེད་བ། དེ་འདྲ་ཡིན་ཙང་བདག་གཞན་ཟེར་དེ་ཡོད་དེ། ཁོང་བློ་ཡུལ་དུ་བཟུང་བ་ལ་བརྟེན་ནས་ཚིག་སྦྱོར་དེ་གི་ཅིག་མིང་གི་ཐ་སྙད་དུ་ཁོ་རང་རྣམ་གཞག་དེ་ཅིག་ཅིག་འདུག་པ་དང་བཞག་པ་ད་ག་ཙམ་གྱིས་ཁོ་བདག་གཞན་ཆགས་ས་རེད་མ་གཏོགས། བདག་གཞན་ཟེར་དེ་ཡིན་དེ་ཁྱད་ཆོས་མང་པོ་ཞིག་ཚང་ནས་ཅིག་འགྲོ་དེ་གི་མ། དེ་འདྲའི་རེད། ད་དེ་ཅིག་བསམ་ཚུལ་གི་ད་ངས་དཔེ་མཚོན་གཉིས་བཀོད་ཡོད་བ། རེད་བ། ད་ང་ཚོ་བསམ་བློ་ཞིག་བཏང་དུས་མང་པོ་ཞིག་ངས་འདས་ཟིན་པ་ལ་བརྟེན་ནས་རྒྱུ་ལ་བརྟེན་ནས་འབྲས་བུ་མ་རྟོགས་གི། དཔེར་ན་གསེར་གྱི་བུམ་པ། རེད་བ། གསེར་གྱི་བུམ་པ་ཟེར་དེ་ཡ་དེ་ཁོ་རང་རྒྱུ་ཡི་ཆ་ནས་རྟོགས་གི། བུམ་པ་བཟོ་བྱེད་ཀྱི་རྒྱུ་ཆ་དེ་གསེར་རེད་བ། བུམ་པ་བཟོ་བྱེད་ཀྱི་རྒྱུ་ཆ་དེ་གསེར་ཡིན་ཙང་དེ་ནི་ཁོ་གསེར་གྱི་བུམ་པ་ཟེར་བཏགས་རེད་བ། ཟེར་བ་ཟེར། ཁོ་རྒྱུ་ཡི་ཆ་ནས་དེ་མིང་བཏགས། ང་ཚོ་ཁོ་རང་གི་འཇིག་རྟེན་ཁམས་ཀྱི་ཁོ་རང་གི་མིང་གི་ཐ་སྙད་དེ། འཇིག་རྟེན་ཁམས་ཀྱི་མིང་གི་ཐ་སྙད་དེ་འགའ་ཞིག་ལ་འདས་ཟིན་པའི་གི་གནས་སྟངས་ལ་བརྟེན་ནས་ཁོ་ཚིག་བཏགས་གི། རིགས་ཀྱི། འདས་ཟིན་པའི་གནས་སྟངས་ལ་བརྟེན་ནས་ད་ལྟ་ཁོ་བཏགས་ཏེ། རེད་བ། ལ་ལ་མ་འོངས་འབྱུང་འགྱུར་གྱི་གནས་སྟངས་ལ་བརྟེན་ནས་ད་ལྟ་བཏགས་གི། རེད་བ། འགའ་ཞིག་རེད་བ། ཕ་གི་འབྲེལ་བ་བྱས་ནས་བཏགས་གི། རེད་བ། འགའ་ཞིག་ཨ་ནི་ཁོ་རྟེན་འབྲེལ་གྱི་ཆ་ནས་བཏགས་གི། འགའ་ཞིག་ཆ་དང་ཆ་ཅན་གྱི་ཆ་ནས་བཏགས་གི། མིང་བཏགས་སྟངས་འདྲ་མི་འདྲ་འགའ་བཏགས། མིང་བཏགས་སྟངས་གཅིག་པ་དེ་ཆ་དང་ཆ་ཅན་གྱི་ཆ་བཏགས་མི་དགོས་ད། མིང་གི་ཐ་སྙད་ཚང་མ། རེད་བ། ཆ་དང་ཆ་ཅན་གྱི་ཆ་ནས་བཏགས་ས་གཅིག་པ་རེད་མི་འདུག་བ། མིང་གི་ཐ་སྙད་འདོགས་ས་གི་གཞི་དེ་ལ་གདགས་གཞི་ཟེར་ལབ་མ་རེད་དེ་ནི། གདགས་གཞི་ཟེར་ག་རེ་འདོགས་པ་དེ་ནི། མིང་བཏགས་ས། མིང་གི་ཐ་སྙད་འདོགས་ས་གི་གཞི་དེ་ལ་གི་གདགས་གཞི་ཟེར་ལབ་རེད་བ། ཁོ་རང་གི་མིང་གི་ཐ་སྙད་འདོགས་ས་གི་གཞི་དེ་ལ་ག་ལ། གི་གདགས་གཞི་ཟེར་ལབ་རེད། མིང་གི་ཐ་སྙད་འདོགས་སྟངས་དེ་ལ་འདས་པའི་གནས་སྟངས་ལ་བརྟེན་ནས་མིང་གི་ཐ་སྙད་བཏགས་ཡ་འདུག་བ། རེད་བ། མ་འོངས་འབྱུང་འགྱུར་ལ་བསམ་བློ་བཏང་ནས་མིང་གི་བཏགས་གཞི་ཡོད་རེད་བ། དཔེར་ན། འབྲས་མིང་རྒྱུ་ལ་བཏགས་པ་ཡོད་རེད་བ། རྒྱུ་མིང་འབྲས་ལ་བཏགས་པ་ཡོད་རེད་བ། གྲོགས་ཀྱི་མིང་གྲོགས་ཅན་ལ་བཏགས་པ་ཡོད་རེད་བ། ཆ་ཤས་ཀྱི་མིང་ཆ་ཅན་ལ་བཏགས་པ་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་མིང་གི་ཐ་སྙད་དེ་རིགས་འདྲ་མི་འདྲ་འགའ། མིང་གི་ཐ་སྙད་དེ་རིགས་འདྲ་མི་འདྲ་ཡོད་པ་ཡིན་ཙང་ད་མིང་འདོགས་ས་དང་ཁོ་རང་ཐ་སྙད་འདོགས་ས་གི་གདགས་གཞི་དེ་ཆ་ཤས་ཆ་ཅན་ལ་བཏགས་པ་ཡིན་ཟེར་གཅིག་པོ་དེ་ལབ་ན་དེ་ལས་ཀི་དཔེ་བརྩིས་ན་ཆོག་མ་རེད་བས་ཟེར་བཤད་དེ། རེད་བ། གང་ཟག་ཕུང་པོ་ལྔ་པོ་གང་ཟག་གི་ཆ་ཤས་རེད་བ། ཆ་ཤས་དེ་ལ་བརྟེན་ནས་གང་ཟག་ཟེར་བཏགས་པ་རེད་བ། ད་མིང་གི་ཐ་སྙད་བཏགས་ས་དེ་ཆ་ཤས་ལ་བརྟེན་ནས་ཆ་ཅན་ཅོག་ཅོག་བཏགས་དེ་གའི་སྐད་ཆ་བཤད་ན་མིང་གི་ཐ་སྙད་འདོགས་ས་ཚང་མའི་གདགས་གཞི་དེ་གི་རེད་ཟེར་ལབ་དེ་ལས་ཆ་ཁྱོན་ཚང་མ་རེད་བས་ཟེར་བཤད། བྱས་ཙང་དེ་གསུམ་དང་གི་ད་གདགས་གཞི་ཟེར་དེ་ག་འདྲ་ཞིག་དེ་ཆོག་གི་འདུག་ཟེར། གལ་ཆེ་ཤོས་དེ་རྩ་བ་ཤེས་རབ། དབུ་མ་འཇུག་པ་འདི་ཅིག་ལ་བལྟ་དགོས། རེད་བ། ད་ག་ནང་བཞིན་རྟེན་འབྲེལ་ཟེར་དེ་ཡ་དེ་ནི་ངས་འདས་པ་ལ་བརྟེན་ནས་བལྟ་གི་ཡོད་རེད། མ་འོངས་འབྱུང་འགྱུར་ལ་མར་བལྟ་གི་ཡོད་རེད། ཕན་ཚུན་ལ་འདྲ་མི་འདྲ་བལྟ་གི་འདུག་ད་རྟེན་འབྲེལ་འགྲོ་སྟངས་དང་གདགས་གཞི་བཏགས་ཆོས་འགྲོ་སྟངས་འདྲ་བོ་ཡོད་རེད། རེད་བ། རྟེན་འབྲེལ་འགྲོ་སྟངས་དེ་དང་ག་རེ་གདགས་གཞི་བཏགས་ཆོས་འགྲོ་སྟངས་འདྲ་བོ་ཡོད། དཔེར་ན་རང་སྡེ་དབུ་མའི་གི་རྟེན་འབྲེལ་ཟེར་དེ་ཡ་དེ། རྒྱུ་ལ་འབྲས་བུ་ལྟོས་སྟངས་གཅིག་དང་ཆ་ཤས་ལ་ཆ་ཅན་ལྟོས་སྟངས་གཉིས་མ་གཏོགས་དེ་འདྲ་བཤད་གི་མ་རེད་དེ། རང་སྡེ་འོག་མ་ལ། བཤད་གི་རེད་ད་ལྟ་དེ་ཅང་། རང་སྡེ་འོག་མ་ལ། ལྟོས་གྲུབ་ཟེར་དེ་དེ་རྒྱུ་ལ་ལྟོས་ནས་འབྲས་བུ་འབྱུང་སྟངས་ཅིག་བཤད་གི་རེད། དོན་གཞན་གྱི་ལྟོས་གྲུབ་བཤད་རེད། རྒྱུ་ལ་འབྲས་བུ་ལྟོས་སྟངས་བཤད་རེད། ངོ་བོ་གཅིག་པའི་ལྟོས་གྲུབ་བཤད་རེད། ཆ་ཆ་ཅན་ལྟོས་སྟངས་བཤད་རེད། དེ་ལས་ལོགས་སུ་ལྟོས་གྲུབ་ཡོད་རེད་པས། ཡོད་མ་རེད། རེད་བ། ག་རེ་ཟེར་ན་རང་སྡེ་འོག་མའི་ནང་ལ་འགྲེལ་པ་ལ་དེ་ཞུགས་འབྲས་དང་བདག་གཅིག་འབྲས་གཉིས་སུ་མ་ཟད་མེད་བ། འགྲེལ་པ་ལ་བདག་གཅིག་འབྲས་དང་དེ་ཞུགས་འབྲས་གཉིས་སུ་མ་ཟད་མེད་བ་ཡིན་ཙང་དེ་ཞུགས་འབྲས་དེ་འབྲས་བུ་རྒྱུ་ལ་འབྲེལ་བ་དེ་དེ་ཞུགས་འབྲས་རེད་བ། བདག་གཅིག་འབྲས་དེ་ཆ་བྱད་ཡིན་ན་འདྲ་ཆ་ཤས་ཡིན་ན་འདྲ་དེ་ཆ་ཅན་དང་ཆ་ཤས་འབྲེལ་ཡ་དེ་རེད་བ། དེ་མ་ཟད་བདག་གཅིག་འབྲས་མེད་བ་དེ། བདག་གཅིག་འབྲས་ལོགས་ཀ་ཅིག་ཡོད་རེད་པས། ཡོད་མ་རེད། དེ་འདྲ་ཡིན་ཙང་རང་སྡེ་འོག་མའི་ལུགས་ལ་ལྟོས་གྲུབ་ཟེར་དེ་ཡ་དེ། ལྟོས་ནས་གྲུབ་པའི་འབྲེལ་བ་དེ། འབྲས་བུ་རྒྱུ་ལ་ལྟོས་སྟངས་གཅིག་དང་། ཆ་ཅན་ཆ་ཤས་ལ། ཆ་ཅན་དེ་ཆ་ཤས་ལ་ལྟོས་སྟངས། ཆ་ཤས་དེ་ཆ་ཅན་ལ་ཚུར་ལྟོས་ན་ཆ་དང་ཆ་ཅན་གྱི་ལྟོས་གྲུབ་ཅིག་མ་གཏོགས་ལྟོས་གྲུབ་ཡོད་མ་རེད། རང་སྡེ་འོག་མའི་ལུགས། ཐལ་འགྱུར་བའི་ལུགས་ལ་ལྟོས་གྲུབ་དམིགས་བསལ་ཡོད་རེད། འབྲས་བུ་དེ་རྒྱུ་ལ་ལྟོས་པ་ནང་བཞིན་རྒྱུ་དེ་ཡི་འབྲས་བུ་ལ་མར་ལྟོས་ཀྱི་ཡོད། ད་ལྟོས་གྲུབ་གསར་པ་ཅིག་སླེབས་སོང་ཨ། ཆ་དང་ཆ་ཤས་ལྟོས་གྲུབ་གཅིག་པོ་མ་རེད། ཡུལ་ཡུལ་ཅན་གྱི་ལྟོས་གྲུབ་ཡོད་རེད། ཕ་རིག་ཚུར་རིག་གི་ལྟོས་གྲུབ་ཡོད་རེད། རིང་པོ་ཐུང་ངུ་གི་ལྟོས་གྲུབ། བྱ་བ་བྱེད་པ་གི་ལྟོས་གྲུབ་ཡོད། ལྟོས་གྲུབ་མ་ནི་མང་པོ་འདུག་བ་ད། རེད་བ། དེ་འདྲ་ཡིན་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ་འབྲེལ་བ་ལ་དངོས་གནས་སུ་བདག་གཅིག་འབྲས་དེ་ཞུགས་འབྲས་གཉིས་སུ་ངེས་གི་མ་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་འབྲེལ་བ་ལ་བདག་གཅིག་འབྲས་དེ་ཞུགས་འབྲས་གཉིས་སུ་ཁ་ཚིག་ཆད་གི་རེད་པས་ཟེར་ང་ད་ནི་ཆད་གི་མ་རེད་ཟེར། གོ་གི་འདུག་བ། རྟེན་ཅིང་འབྲེལ་བ་ལ་འདྲ་མི་འདྲ་ཡོད་རེད། རྟེན་ཅིང་འབྲེལ་བ་ཡིན་འབྲེལ་བ་མ་ཡིན་ཟེར་གི་རེད་པས། དེ་རྙོག་ཚ་ཡིན་གྱི་རེད། རྟེན་ཅིང་འབྲེལ་བ་ཡིན་འབྲེལ་བ་འཁྲུལ་མེད་ཟེར་དེ་དེ་རྙོག་ཚ་ཡིན་གྱི་རེད་མ། བྱས་ཙང་བརྟེན་ནས་འབྱུང་བའི་འབྲེལ་བ་འཁྲུལ་ཚ་ཡིན་ཙང་འབྲེལ་བ་འཁྲུལ་མེད་ཟེར་གི་མ་རེད་བ། བརྟེན་ནས་འབྱུང་བའི་འབྲེལ་བ་ལ་བདག་གཅིག་འབྲས་དེ་ཞུགས་འབྲས་གཅིག་པོ་མ་རེད་བ། ཐལ་འགྱུར་བའི་ལུགས་ལ་འབྲེལ་བ་ལ་གཉིས་སུ་ཁ་ཚིག་ཆད་གི་མ་རེད། དེ་ངས་ཁ་རྩང་ལ་བཤད་ཚར། ཐལ་འགྱུར་བའི་གི་འཇིག་རྟེན་གྲགས་པའི་རྣམ་གཞག་ལོག་གི་མ་རེད་བ། སོ་སོ་གྲུབ་གྲུབ་པོ་ཕན་ཚུན་འབྲེལ་བ་ཡོད་མ་རེད། སྤུན་སྤུན་ཀྱག་འབྲེལ་བ་ཡོད་མ་རེད་བས། དེ་བདག་གཅིག་འབྲས་དེ་ཞུགས་འབྲས་ག་རེ་རེད་དེ། དེ་འཇིག་རྟེན་ཐ་སྙད་ལ་ཡོད་རེད་བ། དེ་ལས་སོ་སོ་གི་སྤུན་སྤུན་ཀྱག་དང་འབྲེལ་བ་མེད། སོ་སོ་གྲུབ་གྲུབ་པོ་དང་འབྲེལ་བ་མེད་སྤུན་ཟླ་རེད་དེ། དེ་ནི། བྱས་ཙང་དེ་འབྲེལ་བ་འཇིག་རྟེན་གྱི་ཐ་སྙད་ལ་གྲགས་བསྡད་ཡོད་རེད་བ། དེ་ལས་འབྲེལ་བ་དེ། འཇིག་རྟེན་གྱི་ཐ་སྙད་ལ་གྲགས་བསྡད་པའི་འབྲེལ་བ་དེ་ཐལ་འགྱུར་བས་ལོག་གི་མ་རེད་བ། འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལོག་ཅིག་ལབ་དེ་ཁོ་རང་རེད་བ། འདི་ནི་འཇིག་རྟེན་གྲགས་པའི་ཚུལ་ཡིན་ཚེ་ཁོ་རང་འཇིག་རྟེན་གྲགས་པ་དེ་གཙོ་བོ་ཞིག་བཟུང་ཡོད་རེད་བ། དེ་རྣམ་གཞག་དེ་མེད་ཟེར་གི་མ་རེད་བ། བྱས་ཙང་ཐལ་འགྱུར་བའི་ལུགས་ལ་འབྲེལ་བ་ལ་བདག་གཅིག་འབྲས་དང་དེ་ཞུགས་འབྲས་གཉིས་སུ་ཁ་ཚིག་རྩ་བ་ཉིད་ནས་ཆད་གི་མ་རེད། འབྲེལ་བ་ལ་དམིགས་བསལ་མང་པོ་ཡོད་རེད། ད་འདི་གི་འབྲེལ་བ་མང་པོ་འགའ་དང་། ལྟོས་གྲུབ་ལ་ཁྱད་པར་ཅན་མང་པོ་འདུག་དེ་འདྲའི་དབྱེ་བ་ནང་བཞིན་གདགས་གཞི་བཏགས་ཆོས་ཟེར་དེ་ཡོད་དེ་ཡང་། རེད་བ། ཆ་ཤས་ལ་ཆ་ཅན་བཏགས་སྟངས་ཀྱི་མིང་གི་གདགས་གཞི་བཏགས་ཆོས་འགྲོ་སྟངས་གཅིག་པོ་མ་རེད། གདགས་གཞི་བཏགས་ཆོས་འདས་ཟིན་པའི་གི་གནས་སྟངས་ལ་བརྟེན་ནས་ཨ་ནི་བསམ་མནོ་ཁོ་ནས་ཡང་ཐ་སྙད་བཏགས་ཡ་དང་། མ་འོངས་འབྱུང་འགྱུར་གྱི་གནས་ལ་བསམ་མནོ་བཏང་ནས་ད་ལྟ་བཏགས་ཡ་དང་། རེད་བ། ཨ་ནི། འོ། ལྟོས་གྲུབ་ལ་བརྟེན་ནས་བཏགས་པ་དང་དོན་གཞན་གྱིས་བཏགས་པ་དང་ངོ་བོ་གཅིག་པས་བཏགས་པ་དང་དཔེ་འདྲ་མི་འདྲ་བཏགས་ལས་འདུས་ཡོད་བསམ་དུ་ངེས། རེད་བ། ལྟོས་གྲུབ་ལ་འདྲ་མི་འདྲ་ཡོད་པ་ནང་བཞིན་གདགས་གཞི་བཏགས་ཆོས་དེ་ལ་སྣ་ཚོགས་པ་ཞིག་འདུས་སོང་། རེད་བ། མདོར་ན། གདགས་གཞི་བཏགས་ཆོས་ཡིན་ན་གདགས་གཞི་ཕུང་སོགས་ལྔ་པོ་དང་དེ་ལ་བཏགས་པའི་བཏགས་ཆོས་གང་ཟག་གཅིག་པ་ལྟ་བུ་ཡིན་དགོས་ཀྱི་མི་འདུག་རེད་བ། དཔེར་ན། ཤེས་བྱ་ལ་བརྟེན་ནས་ཤེས་པ་བཏགས་རེད། ཤེས་པ་བཏགས་ས་གི་གདགས་གཞི་དེ་ཤེས་པ་ཤེས་བྱ་རེད། གོ་གི་འདུག་བ། ཤེས་པ་ཟེར་གང་བཏགས་ས་གི་གདགས་གཞི་དེ་ཞོག་ཟེར་ན་ཤེས་བྱ་དེ་བཞག་གི་རེད། རིང་པོ་ཟེར་བཏགས་པའི་རིང་པོ་ཟེར་གི་གདགས་གཞི་དེ་ཁ་ཞོག་ཟེར་ན་ཐུང་ངུ་བཞག་ཡ་རེད། ཚུར་རིག་ཟེར་གདགས་གཞི་དེ་ཞོག་ཟེར་ན་ཕ་རིག་བཞག་ཡ་རེད། ཚུར་རིག་གི་གདགས་གཞི་ཚུར་རིག་བཞག་གི་མ་རེད་ད། རེད་བ། བྱས་ཙང་དེ་ཁོ་རང་གི་ཐ་སྙད་འདོགས་ས་གི་གདགས་གཞི་རེད། རེད་བ། ཐ་སྙད་འདོགས་ས་གི་གདགས་གཞི་ཡིན་གདགས་གཞི་མ་ཡིན་ཟེར་ན་ག་འདྲ་ཟེར། རེད་བ། ཐ་སྙད་འདོགས་ས་གི་གདགས་གཞི་ཡིན་གདགས་གཞི་མ་ཡིན། གདགས་གཞི་ཡིན་ན་ཁོ་རང་ངོ་བོའི་གི་གང་བཏགས་ས་གི་གདགས་གཞི་ཡིན་གྱི། དཔེར་ན་ཚུར་རིག་གི་ཆ་ཤས་དེ་དག་ལ་བརྟེན་ནས་ཚུར་རིག་བཏགས་པ་དེ་ཚུར་རིག་གི་གདགས་གཞི་ངོ་མ་དེ་རེད། ཕ་རིག་དེ་ཚུར་རིག་ཞིག་གི་མིང་གི་ཐ་སྙད་འདོགས་ས་དེ་རེད་མ་གཏོགས་ཚུར་རིག་ཁོ་རང་ངོ་བོ་འདོགས་ས་དེ་མ་རེད། ད་ད་ནི་དགེ་དེ་གི་ཤེས་བྱ་དེ་བཟོ་རེད་ད། དེ་འདྲའི་སྐད་ཆ་བཤད་ན། རེད་བ། ཚུར་རིག་གི་ཆ་ཤས་དེ་རྒྱུད་ལ་བརྟེན་ནས་ཨ་ནི་ཚུར་རིག་དེ་གྲུབ་པ་ཡིན་ཙང་། ཚུར་རིག་དེ་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ་དེ་རྟེན་འབྲེལ་ངོ་མ་དེ་རེད། ཚུར་རིག་དེ་ཕ་རིག་ལ་བརྟེན་ནས་འགྱུར་བ་དེ་རྟེན་འབྲེལ་རྫུན་མ་དེ་རེད་ཟེར་ལབ་ཀྱི་རེད་བ་ད། ལབ་ཀྱི་རེད་དེ་ནི། ལབ་ཀྱི་རེད་བ། རྣམ་པ་ཀུན་ཏུ་ཚུལ་མིན་ཤེས་ཟེར་ཅི་ལབ་པ་དེ་ནི། རེད་བ། དེ་ལབ་རྒྱུ་མ་རེད་པས། དེ་ཟེར་གི་གི་ཙམ་མ་རེད་པས། བྱེད་པོ་དང་ལས་ལ་ལྟོས་པ་དེ་ཁོ་རང་ཐ་སྙད་ལྟོས་པ་རེད་མི་ཟེར། ངོ་མའི་ངོ་བོའི་རྟེན་འབྲེལ་མ་རེད་ཟེར་ལབ་རྒྱུ་རེད་བ། ཐལ་འགྱུར་བའི་ཐུན་མོང་མ་ཡིན་གྱི་བསྟན་བཅོས་ཀྱི་རྣམ་གཞག་དེ་བརླག་པ་རེད་ཟེར་ད། རེད་བ། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བསྟན་བཅོས་ཀྱི་ས་གནས་ཟེར་དེ་དེ་ལ་སྡོམ་ཆོག་ཤེས་ས་རེད་བ། ད་རྟེན་འབྲེལ་དེ་རང་སྡེ་དབུ་མའི་རྟེན་འབྲེལ་ངོ་མ་ཅིག་བཤད་འགྲོ་གི་དེ་ལས། དེ་འདྲ་ཡིན་ཙང་གདགས་གཞི་བཏགས་ཆོས་ཟེར་དེ་ཡོད་དེ་ཡང་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གདགས་གཞི་བཏགས་ཆོས་འགྲོ་ལུགས་ཟབ་མོ་ཞིག་ཡོད་རེད། གདགས་གཞི་བཏགས་ཆོས་ཕུན་སུམ་དོད་པོ་དེའི་ཐོག་ལ་ཁུག་གི་མ་རེད་བསམ་དེ་ནས་ངས་གོ་གི་འདུག་བ། བྱས་ཙང་ད་ཐེངས་ཀྱི་སྔོན་ལ་བསམ་བློ་ཡག་པོ་གཏོང་ཞིབ་འཇུག་བཟོ་གི་རེད། གདགས་གཞི་བཏགས་ཆོས་ཟེར་གལ་ཆེན་པོ་རེད་འདུག་ཡ་ད་ཞུ།